དེ་ནས་དེ་སི་ཉིན་མོ་ང་ལ་ལ་ཉེ་ཟེར་བཟོ་གི་ང་གི་ཁ་པར་བཙལ་དེ་ནི་ཚེ་སི་མ་ཐག་ངས་རྫུན་ནས་ཀྱི་མེད། ཁ་པར་ནས་སྐད་འཕྲིན་ནས་ནི་ཤུར་མོ་60ཅིག་ང་གི་སྐད་ཆ་རེ་རེ་བཤད་རེ་འུ་ཅག་60ལ་བཤད་ཀྱི་ད་ལས། སྐར་མ་60ཟེར་གི་ཁོ་འུ་ཅག་60ལ། ཟེར་གི་དེ་60་60ཟེར་ཁྱོད་20རྩ་ནས་ཟེར་ང་ད། 20རྩ་ནས་ཟེར་ང་ཚ་རི་ཟེར་གི་ཁོ་ད་ལོ་གཉིས་སུ་མི་འདྲ་འདྲ་མི་འདྲ་ཡོད་ད་འདྲ་མི་འདྲ་ཆི་ཟེར་གི་ལོ། ར་རི་འཛིན་ཀུ་ཧྲོ་སི། རི་འཛིན་ཀུ་ཧྲོ་བ་མོ་དེ་གོ་པི། ངས་སུ་གོ་པི་ལ་ཝང་རི་ཁོ་དེ་ཆ་ཤེས་མ། དེ་དྲ་བ་ལ་རེད་དེ་ནས་དེ་མཚང་། ད་ར་སི་ཤེས་ད་ཡ་དེ་ནི་ང་གི་ཡ་ཆ་རྫོགས་གི་ལོ་ང་འདུག་རྫོགས་གི་རུ་ཁོ་བཙལ་ནི་ཁ་པར་ལོ་ཟེར་སོ་རེ་གཉིས་ནི་ཁ་པར་སྒོར་མོ་ཆེ་སོ་རེ་ནུ་མ་འདོག་འགྲིག་མཛད་ཀྱང་ནས་དེ་ཡང་འདྲ་མི་འདྲ་འགྲིག་སི་འགའ་ཤེས་དེ་ཚེ་སི་མ་ཐབ་ནུ་གི་དངོས་པོ་གི་ནུ་གི་ཉི་ཧྲུ་དེ་ནི་གི་ཧྲི་ཅ་དོ་སི་པུ་ཧྲི་ཅ་དོ་ད་ཁྱོད་ཉི་ཐིང་ཨ་ཧའོ་དུ་ཐིང་ཨ། ང་ནུ་གི་ཤི་མི་རྣམ་པ་ལྷ་ནུ་གི་ཆ་རྫོགས་ནི་ནུ་གི་སི་ནི་བཙལ་རྫོགས་རེ་ཁོ་ཆ་རྫོགས་གི་ལོ་མ་རྫོགས་ཀྱི་དེ་ཕ་ཚོ་བཙལ་ཐོང་འུ་ཚ་ནི་རྫོགས་གི་རུ་དངོས་པོ་རྫོགས་ལ་ཨ་ཤི་མི་རྣམ་པ་ཁོ་དུ་སི་དུ་སི་གི་ཆ་རྫོགས་གི་ལོ་བཙལ་དུ་དོན་དག་རེ་མ་རེད་ར་དེ། རེད་སོ་ཤི་མི་རྣམ་པ་ལྷ་ངའི་དངོས་པོ་རྫོགས་ལོ། དངོས་པོ་བཙལ་གི་བཙལ་ཕ་ཚོ་བཙལ་དོང་འདོན་ཐེངས་ཡོད་ནི་དུ་ཚེ་དུ་ཚེ་དུ་ན་བཙལ་མ་ཐོག་ཁྱོད་འོང་འགྲོ་རྒྱུ་མ་རེད་ཤི་མི་རྣམ་པ་ངའི་ལྷ་ངོ་མ་རྫོགས་ནས། དྲན་གི་ལྷ་རྫས་རེད་ཤི་མི་རྣམ་པ་ཨ། འོ་ཡ་ད་ང་གི་ཆ་རྫས་ནས་ཟེར་ན། ཆ་རྫོགས་གི་ལོ། ད་ཆ་རྫོགས་གི་ལོ། ང་འདྲ་ན་སིན་ནས་ནི་རྫོགས་གི་རེད་ལ་ཤི་མི་རྣམ་པ་ལྷ་ཟ་བོ་རེ་ཕང་གི། འོ་ཡ། བཙལ་ནི་རྫོགས་གི་རེད་རེད་ད་ང་གི་ཆ་རྫས་ལས་རྫོགས་གི་ཤི་མི་རྣམ་པ་ལྷ་ངའི་དངོས་པོ་རྫོགས་ལས་ཧོང་། ང་གི་ཆ་རྫས་ལས་ཟེར་ན་ང་གི་ཆ་རྫོགས་གི་ལོ་ད་རྫོགས་གི་རེད་བཙལ་ནི་རྫོགས་གི་རེད་ཆོ་བ་རྫོགས་གི་རེད་ས་བོ་མི་ང་ལ་ཆ་དགའ་མི་རེད་གཉིས་ནི་རྫོགས་གི་རེད་རེད། འོ་ཁྱོད་གི་ང་ལ་ཡ་མིན་ན་རྫོགས་གི་རེད་ང་གི་རྒྱུ་ལས་བསམ་བློ་བཏང་ཡ་མིན་ན་ཁྱོད་གི་ཆ་ལ་བསམ་བློ་བཏང་ན་བཏང་འདུག་རེད་མ་གཏོགས་པ་གི། ཆ་རྫོགས་གི་ལོ་ཁྱོད་ང་ལ་ངོ་མ་བརྩེ་བ་ལས་མི་གི་དགའ་མི་རེད་ཟེར་ལ་ལྷ་རྫས་ལས་ཡིན། དེ་རེད་པ་ཤི་མི་རྣམ་པ་ལྷ་ངའི་ངོ་མ་རྫོགས་ལ་ཡ། རེད་ལེ། འོ་རྫས་ལེ། དེ་ནས་ལོ་20གི་ཁ་ནས་ད་ལྟ་རེད་འོ་ཤི་མི་རྣམ་པ་ང་ལོ་20གི་ཁ་ནས། ང་ལོ་20གི་ཁ་ནས་དྲ་རོགས་ནི་བཙལ་སོང་ནི་རེད་དྲ་རོགས་ལ་སོང་ནི་རེད་ང་དྲ་རོགས་ནི་ཐོག་ལ་དྲ་དེ་བཙལ་ན་མགོ་ནས་མཐའ་མ་རེད་པ་ད་ང་བཙལ་ལོང་རེད་ལ་མ་བཙལ་ལོང་མ་རེད་ཅེས་ཀྱི་རྒྱུ་མཚན་ཆ་རེད་ཟེར་ན། ད་ཁྱེད་ཚོ་གི་ལོ་ང་ཤ་ཉེ་མ་རེད་སློབ་ཆེན་རེད་འུ་ཛེ་ལེ་ནས་དགའ་གི་སོ་ད་དེ་གི་ཚོ་གི་ང་གི་ཕི་ཁན་འདྲ་མི་འདྲ་རྒྱ་ད་ཚེ་རེད་ཁོ་རྣམ་པ་ལ་ཅི་རྒྱ་རོགས་ཚོ་ཨའོ་ཟི་འབུ་འདུག་རེད་ད་མོ་གི་དེ་རེད་འདུག་རེད་ཚོ་གི་ད་སྡུག་པོ་རེད་ད་སང་རེད་ཤི་མི་རྣམ་པ་ལྷ་སང་རེད། ད་གཙོ་བོ་རེད་ཁྱོད་དྲ་རོགས་ལ་དུ་རོགས་ནི་འགྲོ་མ་འདུག་གཙོ་གི་རེད་དུ་རོགས་རྫོགས་མ་འདུག་ངོ་ཚ་གི་རེད་ཁྱོད་ཕིང་ནི་མ་ཟེར་དེ་ནི་ང་དྲ་རོགས་འགྲོ་ཡོད་ལ་རེད་ལ་མ་དེ་ནི། དེ་ནི་ང་ལོ་20ཐམ་པ་རེད། ད་ང་ལོ་20ཙག་ཙག་གི་ཁ་ནི། ཁྱེད་ཚོ་གོ་ལོ། ང་ལོ་20ཙག་ཙག་གི་ཁ་ནས་ང་དྲ་རོགས་ལ་བཙལ་སོང་ནི་རེད། ང་དྲ་རོགས་ལ་བཙལ་སོང་ནི་རེད་ང་ལོ་20ཙག་ཙག་རེད་དེ་རེད་ང་དྲ་རོགས་ལ་བཙལ་སོང་ནི་རེད་དྲ་རོགས་ནས་ང་གི། ཁྱེད་ཚོ་གོ་ལོ་ད་ང་དྲ་དེ་མགོ་ཤོག་མི་བཙལ་ལོང་རེད་ལ་མ་རྒྱུ་མཚན་ཆི་རེད་ཟེར་ན་ང་གི། ཕ་གི་ཤ་ཉེ་རེད་ཨེ་ལི་རེད་ཤི་མི་རྣམ་པ་ཨ་ཧོ་རེད་ད་ང་གི་ཨ་ཧོ་ངི་ཕ་གི་ཤ་ཉེ་དགེ་སློང་རེད་ཨེ་ལི་རེད་གྲྭ་བ། གྲྭ་བ་རེད་ཨེ་ལི་རེད་ངའི་སེ་ཆང་ནི་ལ་འདོག་གི་མ་རེད་གྲྭ་བ་དགེ་སློང་རེད་ཨེ་ལི་རེད་དེ་རྫོགས་གི་རེད་ལས་ཀ་གི་སོ་ཚེ་ལ་འདས་ཤོག་དེ་དེ་ནས་རྫོགས་གི་རེད་ང་དེ་རེད་གྲྭ་བཙལ་ལོང་རེད་མ་རེད་ང་བཙལ་རྒྱུ་ལ་རེད་མ་རེད་ང་ལོ་བཙལ་གི་རྫོགས་གི་རེད་ལས་དུས་ཚོད་དུ་རོགས་རེད་སོང་རེད། དེ་ནས་དེ་མཚན་ང་ལོ་22ལ་སླེབས་ལ་རེད། ང་ལོ་22ལ་སླེབས་ལ་རེད། ང་ལོ་22གི་མགོ་དེ་ནི། ད་ཁྱེད་ཚོ་གི་ལོ་ང་ལོ་22ང་བའི་མགོ་འདི་རེད། ང་གི་དྲ་དེ་བཙལ་ཆུ་བས་ནི་དྲོ་བས་ལ་རེད། འོན་ཀྱང་ང་ཚོ་གི་རེད་དངོས་པོ་གི་བཙལ་ལང་ལང་ལ་རེད་མ་རེད། ཁྱེད་ལ་རེད་མ་རེད་ཟེར་ན་ང་གི་ཕ་རྒན་ཆུང་ང་རོ་ལ་རེད་དེ་ན། དེ་ཚོ་རེད་པ་དེ་དེ་ནི་ནའང་རེད་སྐབས་སུ་ཚོ་གི་རེད་ཆབ་མདོ་མོ་ཡི་ཚོ་གི་རེད་འཕྲིན་དུ་མོ་ཡི་ལ་སོང་འཕྲིན་དུ་མོ་ཡི་ནི་ཤབ་ཅི་བས་དེ་ཚོ་ལང་ལ་མ་སོང་དེ་ག་འདྲ་གི་རེད་ཤུ་དེ་དེ་ནི་དེ་གི་ཚོ་གི་རེད་ལས་ཀ་གི་སོང་ང་དྲ་ལང་བཙལ་ལོང་རེད་མ་རེད་བཙལ་ནི། དེ་ནས་དེ་མཚན་ད་ང་ལོ་23གི་ཁ་ནས་ལོ་22ད་རྩ་སང་ལ་ལ་ལ་འགྲོ་རྒྱུ་གི་ཁ་ནས་2025གི་ཟླ་བ་4པ་ནས་འགོ་བཙུགས་དེ་ནི་ང་མ་བ་མོ་གི་དངོས་པོ་གི་དྲ་ར་ལ་ང་གི་ད་ཁྱེད་ཚོ་གི་ལོ་ནང་ལ་སྔ་ལས་ནང་ལ་ཉིན་ཚོ་ཁྱེད་ཚོ་གི་ལོ་དོ་ར་བས་དེ་ནི་ང་གི་ཁྱེད་ཚོ་གི་ལོ་ཤི་མི་རྣམ་པ་རྩིས་ལས་བློན་ཆེན་པ་ཚོ་བུ་ཡག་ཧྲོ་སི་ད་བློན་ཆེན་པ་ཚོ་མ་རེད་ཨ་སྐད་ཆ་ཡག་པོ་ཉུང་ཨ་དགའ་གི་ཚེ་རིང་གི་གོ་དེ་ལས། ད་དུ་རོགས་བས་དེ་ནི་ང་གི་རྩིས་ལས་རྩིས་ཡོང་ལ་གི་སྐབས་སུ་ནི་ང་ལ་རོགས་པ་བཙལ་འཁྲིད་རྒྱུ་ལ་རེད། རོགས་པ་གི་བུ་མོ་གི་སྨན་ལ་དགའ་སྒྲུང་བཟོ་ལ་རེད། ད་མི་མང་པོ་གི་ཤེས་ཀྱི་རེད། དགའ་སྒྲུང་བཟོ་ནི། དགའ་སྒྲུང་བཟོ་ནི་དེ་ང་ཨ་ཧ་གི་བུ་མོ་རེད་དགའ་གི་སོ། དེ་ནས་ཁྱེད་ཚོ་གི་ལོ་ང་གཉིས་གི་དྲ་མཉམ་ལ་རྩིས། དུ་རོགས་བས་ནི་རྩིས་ཡོང་ལ་རེད། ད་དགའ་སྒྲུང་འགྲོ་བའི་སྒོ་ནས་ངས་ཁྱེད་རྣམ་པ་ལ་མོ་གི་ཤེས་མྱོང་ཡོད་མི་ཡོད་མི་ཤེས་དགའ་གི་སོ། ཨ་རེད། ད་དེ་བཙལ་ཤེས་ན་ང་གི་ཆུ་སྡུག་ལ་རི་ནས་འདྲི་དྲི་ཡོང་རོགས་དགའ་གི་སོ། དེ་ནས་ཨ་སོ་མ་ཚ་བཙལ་ནས་ཤེས་དགོས་ཀྱི་ཆི་མི་ད་ར་ཤེས། དུ་རུ་རི་ད་དོ་ཤི་མི་རྣམ་པ་ཆི་ཤེས་དགོས་ཀྱི་མི་ད་ར་ད་དེ། དུ་རོགས་བས་ལ་རེད། དེ་ནས་དགའ་སྒྲུང་ང་གཉིས་ཀྱི་དྲ་མཉམ་ལ་རྩིས་ཡོང་ནས་གི་སྐབས་སུ་ནི་ད་ད་ནི་རྫོགས་གི་རེད་ལས་དགའ་གི་སོ། ང་དྲ་རོགས་ལ་འགྲོ་འདུག་གོ་རྫོགས་གི་རེད། ང་ལ་བཙལ་དུ་རྒྱག་རྒྱུ་ལ་མ་རེད། དྲི་ཆེན་ཧྲོ་བས་ཟེར་ད་དེ་མི་ཤེས་རེད། ཁྱེད་ཚོ་གི་ལོ་བོད་སྐད་རྒྱག་རྒྱུ་ལ་མ་རེད། བོད་སྐད་རྒྱག་རྒྱུ་མེད་ས་རེད། དེ་ནི་ང་གཉིས་ཀྱི་རྒྱ་སྐད་རྐྱང་རྐྱང་རྒྱག་ནི་བོད་ཐད་གཏོང་བའི་གོ་ལ་རེད། ཐད་གཏོང་བའི་རེད། ང་གི་ཉི་མ་རེ་རེ་ལ་ང་གི་མདའ་ཡན་གཉིས་ཀྱི་ནང་ནས་དོ་ཡན་གཉིས་ཀྱི་ནང་ནས་ང་གི་གྲི་པོ་བའི་གོ་ལ་རེད། གྲི་པོ་བའི་ཡོང་ནི་གི་སྐབས་སུ་ལ་ངེད་གཉིས་ཉི་མ་རེ་རེ་ལ་ཚེ་སུ་མ་ཉིན་མ་ག་ངས་རྫུན་བཤད་ལ་ཅི་མེད། ངེད་གཉིས་མི་རེ་རེ་མི་རེ་རེ་ཕུན་སུམ་སྟོང་ཕྲག་ཁ་ལ་མི་ཡོང་ནི་ང་ལ་ཅི་ཕ་ཆ་ང་འོང་མ་མྱོང་དེ་རེད། དངོས་པོ་གང་མ་མྱོང་། ང་གི་ངའོ་གི་མེ་ཡན་ཁ་ལ་མ་རེད། ཆུ་ཚོད་ཡོད་ལ་མ་རེད། ང་གི་ངའོ་གི་ངོ་མ་ངའོ་སྐད་གི་ངའོ་ཡིན་འདུག་ངའོ་ལ་ངོ་མ་ཁྱེད་རོ་ན་ངའོ་དུ་རོ་ཕ་ཤ་འདུག་ང་རྩྭ་ཐང་ཅན་ཅན་ཁ་ལ་སོང་འདུག་ང་གི་དུ་རོ་བས་ན་གྲུ་པོ་བས་ལ་རེད་འབུ་ཀོ་ཚེ། ང་ལ་ཧྥུན་སུན་ཁྲོ་རེ་ཡོད་ལ་མ་མི་མགོ་ཨ་མ་རེད། ང་མི་མགོ་ཨ་མ་རེད། མི་མགོ་2000་3000་སུ་ལྟ་མོ་འུ་ཉོ་ང་ལ། དངོས་པོ་གོ་འུ་ཉོ། ས་ཉུང་རེ་ཆུ་ལྡོག་ཆུ་ལྡོག་ན་སྟོང་ཧྲང་མེ་ལ་ང་ཡེ་འོང་མ་མྱོང་དེ་རེད། དངོས་པོ་གོ་མ་མྱོང་མ་འཛག་དེ་རྒྱ་ཅན་ཅན་རེད། རྒྱ་རྫོགས་རྒྱུ་རེད། སེང་རྫོགས་རྒྱུ་རེད། ངོ་མ་ཚ་པོ་ད་ཤི་མི་རྣམ་པ་ཚེ་སུ་མ་ཐབ། ངོ་མ་མ་རྫོགས་རྒྱུ་དེ་ལ་རྩེ་ཕ་ད་ངོ་མ་ཡག་པོ་ད་སང་ཟེར་ནས་བྲོ་ཧྲི་བའི་མི་ངོ་མ་ས་པོ་ད། རྒྱ་ནག་ཁོ་ད་ལུག་ཅི་ས་པོ་རྒྱ་རུ་རྒྱ་ག་ངོ་མ་རྒྱ་རུ་ཆོག་ལུག་ཅི་རྒྱ་རུ་ཆོག་ཕ་ངོ་མ་ཕ་སི་རུ་ཧྥེ་ཇི་སི་མི་འདྲ་དེ་ནི་དེ་མི་ལུག་གི་ཆུ་ཚོད་གུ་ལོ་ཆེ་ཡ་ཅན་ཅན་རྒྱ་རུ་ག་གི་སོ་ཆེ་ཡ་ཅན་ཅན་ལུག་ཅི་རྒྱ་རེད། དངོས་པོ་གི་རྒྱ་རུ་རྒྱ་རྫོགས་རྒྱུ་རུ། སེང་རྫོགས་རྒྱུ་རུ་ང་གི་དོ་རྫོགས་ལ་མེད་དེ་ཚེ་སུ་མ་ཐག་ངོ་མ་སེང་བསྡད་ནས་སེམས་ཐག་ཆོད་ལས་སེང་བསྡད་ནས་སེང་། ཁྱེད་ཚོ་གི་ལོ་སེང་ནས་འགྱུར་ལྡོག་ས་གི་མེད་ལ་ས་གི་ལོ་ངས་རྒྱ་སེང་ས་གི་དུ་དྲན་གི་ལྷ་དྲན་གི་ཤེས་མི་ནམ་ད་ལྟ་ངས་བ་མི་རྒྱ་ལ་ངས་ངོ་མ་རྫོགས་ལ་འོང་། ཁྱེད་ཧྥུན་སུ་ཙེ་གི་ཁྱེད་ཡོད་ས་རེད་མཛད་དེ་ན་དེ་ལ་ཁྱེད་ཚོ་ས་བོ་མི་ཁྱེད་ལྟ་ཡི་མི་དགོས་རོ། ངོ་མ་ལྟ་ཡི་མི་དགོས་རོ། མི་ཙེ་གི་ཁྱེད་ཡོད་སར་རྫོགས་རྒྱུ་ན་ཁྱེད་ཁོག་གི་ཐོག་མཛད་དེ་ན་མི་མ་ཡོང་དེ་ངོ་མ་རང་ཚོགས་བཟུང་མདོག་ཡོད་རོ། ལྷ་མདོག་ཡོད་རོ། ངས་ད་ལྟ་སྐད་ཆ་བདེན་པ་ཡིན་ཤེས་མི་ནམ་པ་ཨ་རེད། ངི་སྐད་འདྲི་བུ་འདྲི་བའི་སྒོ་ནས་ལྷ་ངས་ངོ་མ་རྫོགས་ལས་ཚོ་རེ་གི་ཁྱེད་ཡོད་ས་རེད་དེ་ན་རྫོགས་རྒྱུ་དེ་མི་ལྡོག་ཁྱེད་ད་གི་དེར་འཇོག་རྫས་རྒྱ་ཅི་ཆི་ཆི་སི་སི་རྒྱ་ཅི་པ་ཉང་ལ་པོང་པོང་བིན་དོ་རུ་ར་ག་ག་སོ། དེ་རང་འདྲི་ངོ་མ་མི་ད་རྒྱ་ལ་ལྷ་མི་ད་ད་ལྟ་ངས་བསམ་བདེན་པ་ཤེས་རེད། སྐད་ཆ་བདེན་པ་ཤེས་རེད། དེ་ནས་ང་ལ་འུ་ནི་ང་ལ་ཧྥུན་སུན་ཁྲོ་ཙའི་སི་རེ་རེད་དེ། ང་ལ་ཧྥུན་སུན་ཁྲོ་ཙའི་སི་རེ་རེད་དེ། དེ་ནས་ང་གི་རྒྱ་སྐད་རྒྱག་རྒྱུ་རྒྱ་སྐད་རྒྱག་རྒྱུ་དེ་བོད་སྐད་རྒྱག་རྒྱུ་ཚོ་ལས་ལས་བོད་སྐད་རྒྱག་རྒྱུ་ལས་ཚར་རེད། དེ་ནས་དེ་ནས་ང་གི་ཆོས་ཧྲི་ཧྲི་སི་ངོ་མ་དོ་རེད་དེ་ལྷ་རེད་དེ། དེ་ནས་ང་ཚོ་ཁྱེད་ཚོ་གི་ལོ་བོད་སྐད་རྒྱག་རྒྱུ་ལས་ཚོ་ལས་ཚར། ང་ཨ་ན་ད་ཡན་ནས་ནི་ལ་ལ་ཐེ་གཏོང་བས་རེད། ད་ང་ད་ནི་རྒྱ་ཅན་ཅན་ཁ་ལ་འགྲོ་སོང་རེད། ང་བོད་ཁ་ལ་ཚོང་རེད། ང་ལ་མི་མགོ་ཉེ་ཤ་ཤ་སི་མི་ཚོ་ལྟ་མི་མེད། ཚེ་སི་མ་ཐབས་མེད། ངས་མནའ་ཆེ་བ་མ་དེ་ཅི་ལར་ང་ངོ་མ་ལྟ་མི་མེད། ང་གི་རྫོགས་རི་ང་རྩྭ་ཐང་ཁ་ལ་སོང་། ང་གི་རྫོགས་རི་ཁོ་ཁྱེད་ཚོ་གི་ལོ་ང་དོ་བས་བསྡད་ན་ང་ལ་མི་མགོ་ཉེ་ཤ་ཤ་སི་མི་ཚོ་ལྟ་མི་མེད་ང་ལ། ངུ་པོ་གི་མེད། དེ་ནས་ཚེ་སི་མ་ཐག་ང་མ་འོང་མི་གི་ངོ་མ་དྲག་ཏུ་སྐྱོར་ཤོག་ཆེ་བས་ལས་བསམ་བློ་བརྒྱ་བརྒྱ་སྟོང་སྟོང་བཏང་ནས་འཁོར་ད་ཨ་ཙི་དྲན་གི། སྐྱེ་བ་ས་ཐོག་འཛམ་བུ་གླིང་ཐོར་ཁོ་ངའོ་ཤི་མ་ངའོ་སེང་དུ་མི་ཤ་རྒྱས་ནས་དུས་ནང་ཡང་འཁོར། ཁྱེད་འགྱུར་ལྡོག་ཧོ་རི་ནས་དྲན་གི་ངུ་པོ་གི། དྲག་ཧྲོ་ནས་འགྲོ་ལི་གི་རྫོགས་རི་ཁོ་དེ་དུས་ཚོད་རེ་ང་ལ་ཧོ་ལ་མ་ནས་དྲན། ང་ངུ་པོ་གི་ཤོག་རྒྱབ་ཙེ་ཙེ་དེ་ནས་རྫོགས་རི་དགའ་གྲོང་མོ་མོ་ལ་ཕ་ཙེ་ཅེ་ང་ངོ་ལ་ཚོ་ཙེ་དེ་ནས་ང་གི་ཙེ་ཁྱིམ་ཚ་རྫོགས་ཀྱི་ཙེ་མོ་རྫོགས་ཀྱི་ཡིད་འདོན་གྱི་འོ་ད་ཧྥུན་སི་ཐང་གི་ལ་ལས་མེད་རྒྱ་འདོན་ནས་ཡིད་ཐོང་ཤོག་ཟེར་ནས་ཡིད་འདོན། བྲོ་གཏོང་ཤོག་ཟེར་ནས་བྲོ་གཏོང། ཙེ་མོ་རྫོགས་ཤོག་ཟེར་ནས་ཙེ་མོ་རྫོགས། ཚེ་སི་མ་ཐག་ང་ད་རོ་ཅང་ཅང་བས་ནས་ང་ག་སོང་ནས་ང་། ད་ནི་ཧྥུན་སི་ཁྲོ་ཙེ་འུ་ཙེ་ལས་ད་ལྟ་ཁྲོ་བྲོ་ས་ཡིན་མ་ཟེར་ད་ལ་རི་དེ་རྫོགས་རི་མ་འཛག་དེ་ད་རོ་བས་ནས་ང་ཙེ་འདུག་རེད། ངུ་པོ་གི་རེད། ལྷ། ང་ཕི་ཁའི་ས་པོ་མི་ཆེན་པོ་མི་ང་ཆ་རྒྱ་མ་ཉོ་རྒྱ་རེད། ང་ལ་ལུག་ཅི་རྒྱ་མི་ས་པོ་མི་ཆེ་མི་དགའ་གི་སུ་སྐད་ཆ་བདེན་པ་ཡོང་ལྷ་མི། ཙེ་ནི་རྫོགས་རི་ང་ངའོ་རྫོགས་རི་ནག་མོ་ཤེས་རྒྱ་མ་འཐེ་ཁོ་ཁ་མ་འཐེ་ཁོ་ངོ་མ་ཡིན་ས་དུ་དྲན་ཡོང་རོ། ལྷ་དྲན་ཡོང་རོ། ང་གི་སྐད་ཆ་ངོ་མ་ངའོ་གི་དྲང་པོ་དྲང་ཤར་རྒྱ་འོང་ནི་འདྲ་མིན་ནི་འདྲ་ང་ངོ་མ་ང་ཡ་ང་མཇལ་ཆེ་རྫོགས་ལ་མེད་དུ་ཚེ་སི་མ་ཐག་ང་གི་ངོ་སོག་དེ་ངོ་མ་གཏུག་མི་ཤེས། ལྷ་གཏུག་མི་ཤེས། རྒྱུ་ཆེན་མ་ལ་ངུ་དགའ་བའི་རྒྱུ་རྒྱུ་མེད་མ་ལ་སྙོམས་ལྡན་བའི་རྒྱུ་ང་ངོ་མ་དེ་མི་ཤེས་ཤེས་མི་རྣམ་པ་ལྷ་མི་ཤེས། ཨོ་རེད། ཕི་ཁའི་འདྲ་མ་འདྲ་རྒྱབ་ན་ཟོ་གུར་ང་ལུག་ཅི་ས་བོམ་རྒྱ་ར་ཨ་ཆ་ཆ་མེ་མེ་ཟོ་ང་ངོ་མ་ཡེ་འབུ་མ་མྱོང་ལྷ་འབུ་མ་མྱོང་ཅི་ཀོ་རེ་ཤ་འདྲ་གི་ལ་རེད་མི་ཟོ་ང་ལ་ས་བོམ་རྒྱ་རྒྱ་འོ་འོ་ལོ་མ་རེད། དེ་ནི་ས་བོམ་འབུ་བ་མ་མྱོང་ཡ་མིའི་ས་ནི་བུ་དེ་སྟོང་ཧ་རེ་ལས་དུ་སྐད་ཟེར་ཅེ་རེ་ལས་ཡ། དེ་རོ་རེད། དེ་ནི་ང་དྲ་རོ་ན་སོང་ལ་རེད། དེ་ནི་ད་ད་ད་རྒྱ་ཡེ་རྒྱ་ཤི་ཏོ་བུ་མོ་ཐམས་ཅད་ཀྱི་ཤེས་ཀྱི་རེད་དགའ་གི་སོ། ད་དེ་ང་གི་སྨན་འབུ་ཡོད་གོ། ཚེ་སི་མ་ཐག་འབུ་ཡོད་གོ། མོ་ཟོ་རྒྱུ་དེ་ཟོ་གུར་ཁོ་མོ་བ་བ་ཧོང་རེད། མོ་བ་ཧོང་བ་ནི་ལོ་དམ་པ་རེད་ལ་རེད། འོ་ཡ་ཟོ་གུར་ས་སྔ་ཚེ་སྔ་ཚེ། དྲ་ཨ་རོ་འུ་ནི་ཕ་ཆ་མ་འོ་ལི་དྲ་རོ་མ་ཐབ། ང་ཕ་ལྟ་ས་ལ་ཟོ་གུར་ངོ་མ་བུ་མོ་སྐྱེས་ཆེན་རེད། ཟོ་གུར་ཁོ་ལུས་ལ་བུ་གུ་གོང་ཀ་ཤེལ་མ་སོང་ནི་མི་ཟོ་དྲ་འུ་ནི་འགྲོ་ལ་རེད། ང་ངོ་མ་ས་པོ་དགའ་མྱོང་། ཚེ་སི་མ་ཐག་བུ་མོ་གཤིས་ཀ་ཡག་པོ་རེད། དྲི་ང་ས་པོ་དགའ་མྱོང་། འོན་ཀྱང་ང་དྲ་རོ་ནི་དེ་འོང་ལི་གི་སྐབས་དེ་ལ་ཟོ་གུར་ང་མ་བ་མོ་གི་ཙེ་ནི་ང་གི་སྣ་ང་ཟ་བརྒྱ་ཆ་ཤི་ལ་མ་ང་ང་ལ་ཁྱི་རོ་ནི་དྲ་རོ་ཤ་ནི་ང་དྲ་རོ་ནི་སོང་ནི་གི་སྐབས་ས་ལ། བུ་མོ་དེ་ལ་ལས་མེད་ཐམས་ཅད་རྒྱབ་ལས་ཚེ་སི་མ་ཉིད་ལ་མི་འགའ་ང་དེ་གི་སེམས་གསོ་ལས་ཐུབ་སོང་། ང་ངོ་མ་སོང་མ་མྱོང་། ཉི་མ་དེ་ནི་འགོ་བཟུང་ང་གི་ཡང་ཕ་ལྟ་ས་ལ་ཁྱི་ལྟ་རྒྱུ་མི་ད་ང་གི་ངོ་མ་དྲན་མྱོང་། བུ་མོ་དེ་ས་རེ་རྫོགས་དགོས་ཤི་མི་རྣམ་པ། ཨ་ཤི་མི་རྣམ་པ་ཚེ་སི་མ་ཐབ་རྫོགས་དགོས་རྫོགས་མི་ཡོང་རྫོགས་དེ་གང་གི་དང་པོར་རྒྱག་ཤོག་གོ། ཨ་རེ། རྫོགས་དགོས་ཤི་མི་རྣམ་པ། དྲ་ཨ་རོ་འུ་ནི་མོ་དྲ་རོ་དུ་ནོ་ལ་དྲ་ཨ་རོ་འུ་ནི་དྲ་ཨ་རོ་འུ་ནི་དྲ་རོ་དུ་ནོ་མོ་ལེ། ཚེ་སི་མ་ཐབ་ལེ། ངས་གི་ངོ་མ་ཁོ་ར་ཙའི་ནི་རྫོགས་གི་ར་ཁོ་བུ་མོ་རེད། ཙའི་ནི་རྫོགས་གི་ར་བུ་མོ་རེད། གཉིས་ནི་བུ་གི་མོ་རེད། ཙའི་གི་ཙའི་ལ་ཚེ་སི་མ་ཐབ་དུ་རུ་སི་རྫོང་ནི་ང་གི་ངོ་མ་དྲན་མ་མྱོང་། སྐྱེ་བ་མགོན་པོ་ང་མ་བ་མོ་དྲ་རོ་སོང་ནས་ཚེ་སི་མ་ཐག་ངས་དྲན་མ་མྱོང་། ང་གི་མོ་ལ་རྫོགས་དྲན་མྱོང་མེད་ཧོ་ནི་མོ་གི་ང་ལ་རྫོང་ནས་ང་གི་ངོ་མ་དྲན་མ་མྱོང་། འོ་ཡ། ཁྱེད་རྣམ་པ་མང་པོ་རེ་གི་ཤི་ཤི་ལི་དགའ་གི་སོ། ད་དེ་ང་གི་ཁྱེད་ཚོ་གི་ལོ་སྨན་འབུ་དགོས་ན་ད་དཀའ་མོ་མ་འགྲོ་འོང་འདུག་ཨོ་ད་འོ་དེ་ནི་ད་ཁྱེད་ཚོ་གི་ལོ་ང་དེ་རིང་ངོ་མ། ད་དེ་རིང་ང་སྨྱོ་རུ་ཐོ་ད་ངོ་མ་ཤེས་དུ་ས་ནས་ཟེར་གི་དྲ་ལྷ་ང་ངོ་མ་སེམས་ས་པོ་སེང་གེ་ཨ་སོ་དེ་ག། ལྷ་སེང་གི་ང་ངོ་མ་མོ་ལ་གསལ་པོ་དགའ་མྱོང་། ངའི་བུ་མོ་ཤ་ཚ་མོ་ད་བུ་མོ་གཤིས་ཀ་ཡག་མོ་ད་དྲན། ང་གསལ་པོ་དགའ་མྱོང་དེ་ད་ངོ་མ་ཕ་ལྟ་ས་ལ་ཆི་ལྟ་རྒྱུ་མི་རེད་དྲན། ང་ཧ་ལས་གི། ལྷ་ཧ་ལས་གི། བུ་མོ་སུ་རེད་རྫོ་དགོས་ཤི་མི་རྣམ་པ། ཁྱེད་རྣམ་པ་མི་ཤི་ལི་ཡེ་རྒྱུ་མ་ད་དེ། ལྷ་རྒྱུ་མ་རེད། ཡེ་ཤེས་ཆུ་མཚོ་རྫོ་ནི་ཤེས་ཀྱི་རེད་པ་ཁྱེད་རྣམ་པ་གི། ཡེ་ཤེས་ཆུ་མཚོ་རི་རི་འཛིན་སྒྲོལ་མ་རི་རི་རི། དེ་ཚོ་གི་རོགས་པ་རེད་ལ་བུ་མོ་རེད་ལ། བཀྲ་ཤིས་དཔལ་མཚོ་རྫོ་ནི་བུ་མོ་རེད་ལ་དེ་ཁྱེད་རྣམ་པ་གི་ཨེ་ཤེས་དགའ་དགའ་སོ། ཤེས་ན་ཨང་གི་དང་པོ་རེ་རེ་རྒྱག་རོགས་གྱིས་ར། བཀྲ་ཤིས་དཔལ་མཚོ་རྫོ་ནི་བུ་མོ་རེད་ར་དགའ་དགའ་སོ། ཕར་དེ་བུ་མོ་གཤིས་ཀ་ཡག་མོ་མ་རེད། ག་ན་སོང་ན་བོད་གོས་གོན་ནི་འགྲོ་ནི་མ་རེད་དེ་ཁྱེད་རྣམ་པ་གི་ཨེ་ཤེས་དགའ་དགའ་སོ། ཀྲི་ཏའོ་སི་ཀྲི་ཏའོ་ཀྲི་ཏའོ་སི་ཤི་པ། མི་ཤི་ལ་ཇི་མ་དགའ་དགའ་སོ་ཀྲི་ཏའོ་སི། ཤི་སི། དེ་གི་ངས་ཚེ་སི་མ་ཉིན་མི་འགའ་རྫུན་བཤད་ལ་ཆི་མེད། ང་གི་ཉིན་ཚེ་ལས་མེད་རེད་རྒྱུ་ལན། ང་གྲི་པོ་བའི་སྒོ་ས་ལ་བསྡད་རྒྱ་ལས་ད་དེ་རི་ཟོ་གུ་རུ་ཡ་ཀ་རེད། ང་ཚོ་འབུ་བརྐོས་ཚ་སོ་བས་ནི་ས་བསྡད་ལ་རི་ཟོ་གུ་རུ་འབུ་བརྐོ་འབུ་མཚམས་པོ་བརྐོ་བརྐོ་འདྲ་ལ་རེད། ང་ཁ་ངོ་ད་སོ་ངུ་བོ་གི་ས་བོ་རེད་ཚ་ཡུ། ལྷ་ཚ་ཡུ་རྫུན་རྫུན་ཆི་ཕིན། དེ་ར་བ་ནི་བསྡད་ཀྱང་ང་ལ་མི་མགོ་400་ནང་བ་རེད་ད། ང་ཀའོ་ཙེ་ཉུག་ལེ་མོ་གི་ཐེ་ཐོང་བར་དུ་ད་མོ་ལ་མི་མགོ་300་ཁ་ར་རེད་ད་མི་ད་ང་ཙེ་ལང་ལེ། ཨ་རེ། ང་ཙེ་ལང་ལེ་བཅུ་རྗེས་ཚོ་ཆེ་བས་མང་གི་ང་ལ་ཨོ་སི། ཨོ་བོ་པུ་ད་ཕི་ཁེ་སི་པེ་པེ་སི། ཨོ་ཡ་ཟེར་ལ་ཧོ་ད་ཧོ་ད་ཅེ་ཧོ་ད་ཟེར་ལེ། དེ་ཚ་ང་གི་ཁ་པར་ཙེ་ནི་ནོ་བལྟས་ལེ། ཧའོ་གི་ཤིང་ཨ་ཧའོ་ཙང་ཨ་སི་དེ་ཚེ་སི་མ་ཐབ། དེ་འདྲ་འབའ་ཡིན་རྫོ་ལེ་ཆུ་གཙོ་བོ་ལེ་ཟླ་བོ་སི་དེ་ཚེ་སི་མ་ཐབ། ཡང་དྲན་གི། ཨ་དགའ་གི་སོང་། ཉི་མ་དེ་ནི་འགོ་བཟུང་མི་ལ་ངོ་མ་སལ་ཁམས་ད་བསམ་ན་དྲན་ང་ཧ་ལས་གི། ང་གི་ཆུ་དྲན་གི་ཙེ་ནི་མོ་བུ་མོ་རེ་རེད། གཉིས་ནི་རྫོགས་གི་རེད། ང་ཚོ་ཚང་མ་བུ་རེད། ཙེ་གི་ཙེ་ལ་ཙོག་ད་བའི་རྒྱུ་ཚེ་སི་མ་ཐག་ང་གི་དྲན་མ་མྱོང་། ཨ་ཙི་དེ་འདྲ་རྫོགས་ཀྱི་རེད། ང་གི་ངོ་མ་དྲན་མ་གི་ཤི་མ་ནམ། ཚེ་སི་མ་ཉིན་མི་འགའ་ཏོ་སི་དེ་ངའི་སྣ་ཆེན་པོ་མ་དེ་ཅི་ལས་ར་ངའི་མི་ལ་ཡོ་རྒྱ་ལ་མ་ར་དགའ་གི་སོང་། བཀྲ་ཤིས་དཔལ་མོ་མ་སི་མ་ཟེར། བཀྲ་ཤིས་དཔལ་མཚོ་ཟོ་ནི་བུ་མོ་རེད་ད་ར། ཧྲི་ཧྲེ་སི། ཡེ་ཤེས་ཁྱིམ་ཚང་གི་རོགས་པ། རི་ལས་དགའ་གི་སོ། ཚེ་སི་མ་ཐག་གོང་གན་མག་པོའི་ནང་ཚོ་བོད་གོས་གོན་ནི་འགྲོ་འདུག་མ། ཁ་ངོ་ལ་ཁོ་དངོས་པོ་གི་ཕ་འཇའ་ཚོན་སྣ་ལྔ་འདྲ་བའི་འགྲོ་འདུག་མ། ང་ངོ་མ་ང་གི་ཚེ་སི་མ་ཐག་མོ་ལ་ང་གི་དྲན་མྱོང་། བུ་མོ་གཤིས་ཀ་ཡག་མོ་ད་ང་གི་དྲན་མྱོང་དེ། ཉི་མ་དེ་ནི་འགོ་བཟུང་སལ་ཁམས་ལྟ་ས་མི་རེད་ད། ངོ་མ་མི་རེད། ང་མ་བ་མོ་ངོ་མ་སིང་སེང་གི་དེ་ག་ལྷ་སེང་གི། དེ་ནི་འགོ་བཟུང་ང་ངོ་མ་རྫོགས་རིག་ཐ་ཧྲི་ནི་ཡང་འདི་རན་མ་སིང་། ཉི་སོ་ཤ་ཐ་པོ་པེ། ཉི་མ་དེ་ནི་འགོ་བཟུང་ང་གི་དངོས་པོ་གི་བ་ཧོང་སངས་རྒྱས་རེ་བ་ཆེན་པོ་རྒྱག་མ་མྱོང་ཞིག་མི་རྣམ་པ་ལྷ་རྒྱག་མ་མྱོང་། ཆུ་དྲན་མྱོང་ཟེར་ནི་རན་རིན་པོ་ཆེ་གི་ཕོ་མོ་ཡོད་ནི་རོགས་རི་མ་འགོ་གི་འདྲིན་རི་མི་ད་ལ་ཧ་གོ་ཚ་ལེ་ཞིག་མི་རྣམ་པ་ཨ་རེད། ཉི་མ་ལའོ་ཤང་མ་སི་ལའོ་ཤང་མ་ཟེར་བ་ཧོང་རི་ར། མོ་ང་ཚེ་བ་ཧོང་རི་ར། ང་དྲ་རོགས་ནི་སོང་ནི་མི་མགོ་300་400་རེ་ལྟ་མོ་ང་གི་དྲ་ཚད་ཚད་བླང་ལ་ཨེན་ཟེར། ང་དེ་དྲ་རོགས་ནི་འགྲོ་འདུག་གོ་རེད། ང་གི་ཁ་ངོ་ལ་འདྲ་མི་འདྲ་ཁ་མོ་བཀོད་ལ་མ་ང་ཁ་ངོ་གསལ་པོ་ཚ་ཡི་ལ། འོ་ཡ། དངོས་པོ་གི་གི་ཟས་དུ་སོགས་ཚོ་གི་རེ་སྡུག་པོ་རེ་འགྲོ་པ་ནི་ལ་བསྡད་ཡོད་ལ་རེ་ང་གི་ཚེ་བླང་ནས་ཚེ་སི་མ་ཐག་ཧའོ་འོ་ཤིང་ཨ་སི་དེ། འོ་ཤིང་ཟེར་ཆུ་ཚོ་ཁྱེད་རྣམ་པ་གི་ཤེས་ཀྱི་རེ་ལ་རྒྱལ་ཤེས་དོ་ཐམས་ཅད་གི། ད་འདྲ་འབའ་ཡི་གཙོ་བོ་རེད་སི་དེ་ལ། དེ་འདྲ་གི་རེ་ཤེས་མི་རྣམ་པ་ད་མ་ཚོ་ཅི་དེ་ལ་དུ་རོགས་ད་དགའ་དགའ་སོ་བདེ་འགྲོ་སི། ཁྱེད་ཚོ་གི་རེ་རེ། ད་ཡ་རྒྱ་རེ་གི་ཚེ་སི་མ་ཐག་ཨ་རོ་རྫས་ད་ར། མི་རེ་གི་ཚོ་གི་རེ་ཁོ་གི་སང་ཟན་ཙ་ནི། ཅ་ལག་རེ་ཉུལ་ལེ་ཡ། ཁོ་གི་སང་ཟན་ཙ་ནི་ཅ་ལག་རེ་ཉུལ་ལེ་ཡ། ཅ་ལག་དེ་ངོ་མ་རྫི་མ་རེད་དེ་བོད་རིགས་སྤུན་ཟླ་ཚང་མ་གི་དེ་ལ་ཟོ་གི་རེ་ཁོ་དེ་ཙ་ནི་ཅ་ལག་ཉོ་ལོ་ས་མི་ད་ཟི་དྲ་རོགས་རྒྱ་དེ། ཞབས་དེ་ནི་རྒྱ་མོ་རེ་གི་ཚེ་སི་མ་ཐག་ཨ་རོ་རྫས་ནི་རྒྱ་ཡི་རྒྱ་དེ་ར་ཅི་གི། ཅ་ལག་བཙོང་འདུག་མི་མི་དེ། བཙོང་འདུག་མི་མི་དེ་གི། ཉོ་འདུག་མི་མི་དེ་གི་བཙོང་མི་མི་དེ་ཆི་གེ་གི་བོད་རིགས་སྤུན་ཟླ་ཨ་ཡིན་ཟོ་ནི་མི་རེ་བཙུགས་ཟོ་གི་རེ་ཁོ་མི་རེ་དེ་བཙུགས་པ་ལ་བཙོང་འདུག་ནི་ཤོག་རོགས་པ་གསལ་པོ་རྒྱག་ད་སི། རྒྱབ་སྐྱོར་གསལ་པོ་བས་ཚེ་སི་མ་ཐག་འོན་ཀྱང་བཙོང་འདུག་མི་མི་དེ་གི་ཆི་གེ་ཉོ་འདུག་མི་དེ་ཆི་གེ་མི་འདྲིས་མི་གི་ཆི་འདྲིས་ལ་བཞག་མི་ད་ར་རྫས་ད་ར། དེ་རོ་ཅང་ཅན་བི་འདི་ཆི་གེ་དེ་རོ་བི་འདུག་ད་ར་རྫས་ན་རྒྱ་མོ་རེ་གི་ཞབས་དེ་ན་ཕིང་ལ་ཏོག་ཙི་རྒྱབ་ད། ངས་རྫས་ཤ་ལ་ཅི་མེད་ངས་ཕིང་ལ་རྫས་བལྟས་ལེ། དེ་རོ་རྫས་རྒྱབ་དེ་ཤི་མི་རྣམ་པ་ད་མ་ཚོ་ཅིག་ལ་དེ་རོ་ད། ལྷ་ད། ད་དེ་མ་དེ་ག་ཟོ་གི་རེ་ཁོ་སང་ཟན་ལ་ཡིད་ཆེས་འུ་རྒྱབ་སྐྱོར་འུ་སང་ན་ཁོ་བོད་རིགས་སྤུན་ཟླ་ཨ་ཡིན་སང་ན་ཉི་ལ་རི་ལས་དགའ་དགའ་སོ་ད་ཁོ་གི་ཟོ་གི་རེ་ཁོ་དེ་རོ་བི་ཡོད་རེད། དེ་ནས་ད་ཞབས་དེ་ན་རྒྱ་མོ་རེ་གི་དེ་རོ་རྫས་ན་རྒྱབ་ད། ལ་ངས་དངོས་པོ་བཟོ་ནས་དགའ་གི་སོང་། ད་ང་མ་འོ་མོ་ཆ་ཟོ་གི་ལོ་ཙ་ནི་ང་མ་ཆུང་ཧོ་རི་ཟོ་གི་རུ་ང་གི་ད་ཚོ་ལ་རྒྱ་གི་ཐད་ནས་གསལ་པོ་མི་ཆ་ཤེས་ནི་མ་རེད་དེ་ཚེ་སི་མ་ཐག་ང་སྐད་ཆ་བདེན་པ་ཡིན་དགའ་གི་སོང་། ང་དངོས་པོ་གི་རྒྱ་ཐམས་ཅད་གི་དེ་རིང་བཟོ་ང་ལྷ་སེམས་ཕངས་རུ་ངས་སྐད་ཆ་བདེན་པ་ཡིན་ཤི་མི་རྣམ་པ་རེད། རྒྱ་ཐམས་ཅད་གི་ཉེ་ཉེ་ཤ་ང་གི་གྲི་པོ་འདི་རུ་ཧྲོག་ཧྲོག་མིང་ཟོ་ཧྲོག་ཧྲོག་མིང་ཟོ་ཅན་ཅན་བཟོ་རུ་དྲ་ཉོ་མ་རེད་བཟོ་ང་གི་དྲ་ཉོ་མ་རེད་བཟོ་མ་འདུག་བུ་ཕ་ཛུ་རུ། གཙང་བཟོ་ཕ་ཛུ་རུ་སྨན་དེ་ལ་ཆེ་ཡ་ཡི་འདུག་གཙང་བཟོ་ཕ་ཛུ་རུ། མི་གི་རྣ་ཆོག་ནས་ལ་ཉུང་རེ་སྙན་ད་བཟོ་ནི་ཚེ་སི་མ་ཐག་ང་གི་ཤེས་མྱོང་། འོན་ཀྱང་ཁྱེད་ཕན་ཐོགས་ཡོད་མ་རེད་ལས་ཡ་དགའ་གི་སོ། ད་རྫོགས་གི་ཁོ་ངག་གི་དུ་ཚོ་མཛད་དེ་ན་བྱམས་བྱམས་ནི་ཨོ་ཡོ་སུ་ལས་སོང་ནི་མ་རེད་དེ། འོན་ཀྱང་ལ་རྒྱ་ཨ་ཡིན་ན་འདྲ་སྐད་ཡ་ཡིན་ན་འདྲ་ག་རེ་གི་ཐད་ནས་ན་མི་རང་རེ་རང་རེ་གི་རྗེས་སུ་ལྷ་ངས་ངོ་མ་རྫོགས་ནི་ངག་གི་རྗེས་སུ་རྗེས་སུ་ངག་གི་ཤི་ཚུལ་ཐུབ་ཚུལ་དེ་ཧྲ་ཧྲ་བི་འདུག་རྒྱུ་དེ་ངོ་མ་ངག་གི་གར་ཆེན་ན་གི་དོན་ཆེན་རེད། ལྷ་བྲིས་མྱོང་དངོས་པོ་བྲིས་མྱོང་ཨ་རེད། རོ་རེད་དགའ་གི་སོ་ཨོ་ཧོ། བྲིས་ཡང་སི། དེ་རོ་རེད། ཚེ་རིང་རྒྱ་སོང་། ཅི་བའི་གི་ཚ་དེ་ཧོ་ཚེ་རིང་རྒྱ་ད་ཆུ་ཁོ་ཅི་བའི་འུ་ཤོག་རྫོགས་འདུལ་དེ་ལ་རིག་རྒྱ་གོ་རྒྱ་ཁ་མ་མི་ད་དེ་ནི། ཉི་ཧྲོ་དེ་ཐོས་ཅོ་ཧྲི་ཅོ་ཧྲི། ལྷ་ང་ངོ་མ་རྫོགས་ལ་ང་ངོ་མ་སེ་ན་ནི་སྐད་ཆ་ཡིན་ཏེ། མི་མང་པོ་རེ་ཀའི་མ་བ་མོ་གི་ཡང་མདོ་འཇིག་མདོ་བའི་དྲ་ཧྲོ་ཆང་གི་ཤེས་དྲན་ཧན་གྱི་རེད་དེ། ང་གི་དེ་རེ་རེ་མི་ཚེ་སི་མ་ད་ང་གི་དེ་རྫོགས་མ་མྱོང་སྟེ། ང་ངོ་མ་སེ་ན་ནི་ངོ་ཏོ་བྲིས་མྱོང་། ལྷ་བྲིས་མྱོང་། མི་རྫོགས་ཀྱི་ཁོ་རིག་གནས་མི་ཆ་ཆེ་ནི་མ་འོ་རིག་གནས་ཏོག་གི་ལ་རྒྱ་སོང་གི་རིག་གནས་མེ་ཏོག་ངོ་གི་རང་ཚ་རིག་རྫོགས་ཀྱི་མ། རིག་གནས་མི་ཁ་ནང་ལ་མ་མ་ས་ཡིན་ན། ངག་གི་སྐད་ཡ་ཡིན་ན་འདྲ་ངག་གི་ཆ་ཚུགས་ཀྱི་ལོ་ཚོད། ཆ་ཡིན་ན་དེ་རྫོགས་ཀྱི་ཁོ་ངོ་མ་བཙལ་དུ་བའི་རྒྱུ་དེ་ངོ་མ་ལྷ་ངག་གི་གར་ཆེན་ནང་གི་དོན་ཆེན་རེད། ངོ་མ་བྲིས་མྱོང་ཞིག་མིན་ན་ལྷ་བྲིས་མྱོང་ཨ་རེད། དེ་གའི་འགྲོ་གི་རེད་དགའ་གི་སོ། ད་ང་མ་བ་མོ་འགྲོ་ལོ་འདུག་བསྟན་ཤེས་ཡོད་དགོས་ནི་ཁྱེད་རྣམ་པ་ཐམས་ཅད་ལ། ཚེ་རིང་རྒྱ་སོང་། དྲ་ཧྲོ་ནི་ང་འགྲོ་མྱོང་ཚེ་སི་མ་ཐག་ངོ་མ་ངག་གི་བུ་བ་ཧོང་དམ་པ་ང་གི་ལེན་མྱོང་། འོན་ཀྱང་ང་ལ་ངོ་མ་མཐོང་ཆུང་ས་པོ་བས་མྱོང་། ཉི་མ་དེ་ནི་འགོ་བཟུང་ཕ་ལེན་ས་ཨ་ཉི་ཆ་ལྟ་ལ་མེད་དགའ་གི་སོ། སྐད་ཆ་བདེན་པ་ང་ལ་ཚོ་མི་འདྲེ་ད་སང་དེ་ནི་ཁོ་གི་ཚོ་ལེ་མེད་ཀྱང་རུང་ང་གི་ཕ་ཆུ་ཅེ་བས་ཡོད་ལ་ལྷ་བས་ཡོད་ལ་ཨ་མི་ཚོ་ཅི་དེ་ཁོ་ཆ་ཕ་རུ་འོ་ནི་ཚུར་རེ་ལྟ་ཧ་འོ་ནི་མ་ནེ་རེ་ལས་དགའ་གི་སོ། ང་གི་ཅུས་རྒྱལ་བའི་རྒྱུ་ཆེན་པོ་ཡིན་ཆ་རྫོལ་མེད། ཁོ་ཚོ་གི་ང་ལེན་ཡོང་ལེ་ཀི་སྐབས་སུ་ལ་ཚེ་སི་མ་ཐག་ང་ལ་མཐོང་ཆུང་རུ་ས་པོ་བས་ཡོད་རེད། དེ་ནི་ང་སེམས་ཆ་དགའ་མི་ཡོང་རུ་ལེ། རང་རེ་འགྲོ་སུ་ལངས་ནི་རང་རེ་འགྲོ་འདི་ནི་སྒོ་ཆེ་ཆེ་བ་ལ་མ་རེད་ལེ། ལྷ་ངའི་ངོ་མ་རྫོལ། རོ་རི་དགའ་དགའ་སོ་ཨོ་ཧོ། ས་ནི་ཁྱི་ལྟ་ས་ལ་མ་མ་ལ་ཚེ་སི་མ་ཉི་མ་གི་ལྟ་ཟའི་རི་མོ་སི་པི་དོ་རི་མོ་ན་ཡིན་ཟི་མི་ཟི་ཅི་དེ་སེམས་ལ་ལྟ་དགོས་ལེ། ས་ལ་ཁེ་རེ་མ་ལྟ་ས་ལ་མ་རེད་གོ་དེ། ས་ལ་འཇའ་ཙི་ཀ་མ་སོ་དེ་ནི་ལ་ཁེ་རེ་མ་ཧ་ལས་ལ་མ་རེད། ན་ཡིན་དེ་ལ་སུ་བ་འགྲོ་ས་ནི་ཚེ་སི་མ་ཐག་བུ་ཡིན་ནི་འདྲ་བུ་མོ་ཡིན་ནི་འདྲ་ཁྱི་ཕོར་གིན་ལོལ་མ། ང་རྫོགས་དགོས་མ་ཁྱེད་རྣམ་པ་ཤེས་ཀྱི་རེད་དེ། དེ་ཡིན་འགྲིག་རེད་དགའ་དགའ་སོ། བསྡད་གོ་ག་གི་བསྡད་གོ་ཁ་རུ། དེ་འགྲིག་རེད་ཞུ་རྣམ་པ་ཨོ་ཧོ། ཉི་མ་ཞི་མ་ལ་སི། ང་གི། སྤྲོ། སི་ཙ་གི་སྤྲོ་བཙོང་མ་གོ། ཨ་ཀི་ང་གི་དགུན་ཁ་ཨེ་ནས་ཐད་གཏོང་བི་ལ་མི་ཡོང་ག་གི། ང་གི་ཟླ་ཡན་ཆེ་ཡ་ནས་ནི་ཐད་གཏོང་བི་འདི་ལ་དགུན་ཁ་ཤ། དགུན་ཁ་ཤ་ང་གི་ཟླ་ཡན་ཆེ་ཡ་ནས་ནི་ཐད་གཏོང་བི་འདི་ལ་ག་གི་གོ་ཐི་ལེ། དགུན་ཁ་ཤ་ཡོད་ནས་ནི་བི་ལ་མེ་སྔ་དྲོ་ཤ་རེད་མི་ཟ། རོ་རེ་དགའ་དགའ་སོ་ཨོ་བུ་བུ་མོ་སང་ཡིན་ན་རའི་རིན་པོ་ཆེ་གི་ཕོ་མ་ཡིན་ན་རོ་རི་མ་མགོ་གི་འདྲེན་འགྲོ་མ། ལྷ་འདྲེན་འགྲོ་མ། མི་ཚོ་གི་དེ་གྲོགས་པོ་དགའ་ས་ཡིན་ན་འདྲ། ཉེ་རིང་མཐོང་ས་ཡིན་ན་འདྲ། དགའ་རོགས་ཡིན་ན་འདྲ། ཚེ་རོགས་ཡིན་ན་འདྲ། སྡུག་རི་སྔོན་རི་འུ་དགོས་ལ་མི་ཚོ་ཚེ་སི་མ་ཐབ། ཀོར་ཙེ་ག་ཤལ་ཆེ་འུ་ཙེ་ཆེ་ཕིན་མ་དགའ་གི་སོང་། ཉི་ཐང་སོང་བ་ལ་ཟེར། ཨོ་གི་ང་ཆོག་ཏུ་ན་ཕ་ཙེ་དུ་ཧོས་ཀོང་བའི་གི་ཆོག་ཚོ་ཙེ་དུ་ཅི་ཤུ་ར། ཉི་དུ་ཅོ་ཅོ་བ་མི་ལེན་གི་ཡོད་ཀྱང་ཨམ་བལ་ལ་ཙོ་ཧོས་རུ། སྐྱེ་བ་འཇིག་རྟེན་འཛམ་བུ་གླིང་ལ་ཚེ་སི་མ་ཉིད་མི་འགའ་བུ་མོ་རིང་དུ་ཆུ་འབུལ་གིར་མོར་དེ་ཆུ་ཁ་ནས་ནི། ཚེ་སི་མ་ཐབས་ཡོད་མོ། འོ་ཆུ་ཡག་མ་རེད་མི་ད་ར་ཡེ། རྡོ་ཡོང་ཆོ་ང་ཅག་ལས་འདི་མི་འདུག་ནོ་ང་ལ། ཁྱེད་རེ་དོ་ག་གམ་ཆུ། མ་ཚད་ང་ཁ་ཆེ་དེ་ཁྱོད་བཟོ་འདོག་ནི་དགོས་མི་ད་ཆེ། འདི་ཡིན་འདོག་ནི་དགོས་མི་ད་དུ་ཁྱོད་ཁྱིམ་ན་ཡོད་ད་ནི་ལྷ་ངས་ངོ་མ་བཟོ་ད་ད་ཨ་ཡེ། ཆེ་དགོས་ལི་བུ་མོ་གོ་དེ། ཆུང་ཆུང་འཛིན་འཛིན་བས་དེ་ཁྱོད་ཕིང་ནི་མ་རེད་དགའ་དགའ་མ་གོ་རེད། ཨ་ཡེ། ཇིན་མེ་རོ་གཉིས་དེ་འཛིན་དགོས་རྫོ་ལེ་མི་སྲིད་བུ་མོ་འཛིན་དགོས་རྫོ་མ་རྫོ། ཇིན་མེ་རོ་གཉིས་དེ་ཆུང་ནི་འཛིན་རྫོ་ནི། ཇིན་རུ་རུ་མེ་རོ་གཉིས་ནི་འཛིན་དགོས་ལེ་རེད་མ་གཏོགས་པ་གི་དེང་ཕོ་དེ་ཆུང་ནི་ཁྱོད་ཕིང་ནི་མ་དགའ་གི་གོ་རེད། ཨོ་ལགས་སོ་ལགས་སོ། ལྷ་ངོ་མ་རྫོ་ནི། ཚེ་རིང་རྒྱ་མ། 谁说什么了 ཟེར། མི་ཤོག་ཁྱི་མི་རྫོ་ལ་ཡི་རྫུ་མི་བའི་ཤོག་རྒྱ་མ། ངོ་མ་ཉེ་ཟེར་ཟེར་ད་ངས་ཏོ་རྫོ་ལ་མེད་དུ་ནག་མོ་འོས་གི་ང་ལ་འོ་རྫོ་རེད་ང་ངོ་མ་ཞེ་དན་ལ་ནས་ཐོང་། ཁོ་ཁའི་བུ་མོ་རེད་ང་བུ་མོ་རེད་བུ་མོ་བུ་མོ་དེམ་ཏོ་རྫོ་རྒྱོ་རེད་མ་ར། ད་ལྷ་ཁོང་གི་མཚམས་མ་དགེ་ཨའོ་ས་སྡུག་ལས་རིག་དར་མཚམས་ཆེ་ཆེ་ཡིན་ད། ཚོ་རེ་གི་ཡག་མོ་ད་ཚོ་ད་ཚོ་རེ་གི་སྡུག་པོ་ད་ཚོ་ད་དེ་པ་ད་རྫོ་འདུག་ཅན་ཅན་བའི་མཚམས་ཤིན་བཙུགས་རྡོ་རྒྱ་རྒྱ་བའི་མཚམས་མ་ཤི་ཅི་ཚོ་ལོ་དགའ་དགའ་སོང་། མཚམས་ཤིན་ཞོ་མ་ཞོར་དེ་མཚམས་མ་ཤི་བཙུགས་རྡོ་རྒྱ་རྒྱ་བའི་ཆེ་ཚོ་རེ་དོ་བའི་མ་ཚེ་རེ་བླ་མ་ཅོ། སྡུག་ཤིན་རིག་ད་ལྷ་འདྲ་ངོ་མ། ཞུ་ཞུ་ནི་ཅི་ཧུ་ཨེ་དེ་ཅན་ཅན་ཚོར་མཚམས། 真的好感觉。关注ཡ་སང་རྒྱ་རོ་ཅི་ཚེ་རེ་བླ་མ་རྒྱ་སི་ཅི་ཧུ་དེ་རྫོ་མ་དོ་ལྷ། ཅི་ཧུ་དེ་ན་ང་གི་ཕོ་གསར་ཐམས་ཅད་བསྟན་དུ་མི་ཟེར་ལོ་ཆ་ཆེ་ཡ་ཐམས་ཅད་ཆེ་གེ་ནི་རང་ཚ་ཏོག་རྫོ་ནི་ཁོ་རི་བོང་ཅང་འགྲོ་བི་མ་དོ་ཕོ་གསར་ཐམས་ཅད་ཀྱི་ཆེ་རྫོ་རྫོ་ཆེ་གེ་རྒྱོ་མ་དོ་མི་ཟེར་ཉང་ས་མི་རི་ལྷ་ཅེ་ཡ་མི་ག་སོང་ལ་བ་ལམ་སྐད་ཚན་འབད་དགོས་ནི་འབུང་ཆུང་ཆེ་བོ་མེ་བ་རོ་སོ་ངས་བལྟས་ན། ཨ་རོ་རེ་རེ་ཟེར་གི་ཟེར་ར། མི་ས་དྲག་སྐད་དེ་ལྟར་རེད། ཅི་བ་ལ་ཆུ་དོ་རྫོང་དུ་གསར་དུ་ཁོང་གི་ངོ་མ་ཆ་རེད། ཅུང་ལ་མ་ཟེར་ཆ་སྒོར་འཕོ་ཤི་ཆེ་སྒོ་རྫོ་ལི་ཆི་ཅུང་ལ་མ་ཟེར་ར། ཁ་ནི་སྐད་ཆ་བཤད་ཀྱི་རེད། ཟ་མ་ཟ་ཀྱི་རེད། ཁ་འབུད་ནི་རེད་དེ་ལ་ཁ་ཟ་མ་ཚོ་ནི་རེད་དེ་ལ་རེད། གང་ལྟར་རྫོ་གི་རེད། ཁོ་ཁ་ཆེ་ནི་ཟ་མ་རྫོ་གི་རེད། ཁོ་ཟ་འཇོག་རྒྱུ་རེད་ར། དེ་ཁྱེད་རྣམ་པ་ཤེས་མི་ད་ར་དེ། ཁྱེད་རང་ཚོ་མི་ཤེས་ལེ་རེད། དེ་ན་ཁྱེད་རྫོགས་མི་འདུག་རང་དབང་ཅན་འགྲོ་གི་ནི་ཚེ་བདེ་འགྲོ་ཟེར་ངོ་མ། རྒན་ཤོང་ཟེར་ད། ད་ངས་བ་རྒྱལ་མེད་ཨ་དགའ་གི་སོང་། ལྷ་རྫོ་ངོ་མཁན་ས་མདོག་རྫོ་སྤྲོད་ལེ། ཆ་སྒོར་འཕོ་ཤི་ཆེ་སྒོ་རྫོ་ལེ་ལྷ་ངས་ངོ་མ་རྫོ་ལེ། གི་ཁ་མི་སི་ཤེས་ཤེས། ཁྱེད་རྣམ་པ་ངས་གཞས་ཡག་པོ་མ་འདོན་དགོས་ཤེས་མ་རྣམ་པ། གཞས་སྙན་པོ་མ་རེ་ཐོང་ཤོག་རྫོ་མི་ཡོངས་སུ་རྫོགས་པ་དེ་ག་མ་བ་མོ་ཁྱོད་གཞས་ཡག་པོ་མ་རེ་ཐོང་ཤོག་རེ་ངང་གི་ཁྱོད་ཧྥུན་སི་6000་ལ་ལ་འཕེན་རྫོ་མི་ཡོངས་རྫོགས་དེ་ག་ཨང་གི་རྗེས་པ་རེ་རེ་རྒྱག་ཤོག་ད་ཆེན་པོ་མི་ཆ་རྫོགས་ཀྱི་མི་ཨེ་རེད། མ་བ་མོ་རྫོགས་ཀྱི་ཁྱོད་ཀྱི་གཞས་ཡག་པོ་མ་ཐོང་ཤོག་རེ་ངང་གི་ཁྱོད་རྫོགས་ཀྱི་ཁོ་ཧྥུན་སི་དེ་ལ་ལ་ཁྱོད་རྫོགས་ཀྱི་ལོ་6000་འཕེན་རྫོ་མི་ཡོངས་རྫོགས་དེ་ག་ཨང་གི་རྗེས་པ་རེ་རེ་རྒྱག་ཤོག་གོ། ཨོ་ཡ་ཁྱོད་གཞས་ཐོང་ཤོག་ཀྱང་། ཨོ་ཡ། ད་གཞས་འདོན་ཨ་ཁྱིམ་རྣམ་པ། དེ་ནས་ང་མ་བ་མོ་གི་ད་ཐང་གི་ཡིན་འདོན་རྒྱུ་དེ་ངུ་གི་གི་ད་ཁྱེད་ཚོ་གི་ལ་འཇིག་རྟེན་ཕོ་མོ་གི་པ་ལ་ལ་ད་ཁྱེད་ཚོ་གི་ལ་ཨོ་ང་མ་བ་མོ་ཁ་རེ་གི་རྫས་ག་ལ་ཁྱེད་མ་རེད། ད་ཚོ་གི་ར་ཁོ་བརྩེ་དུང་གི་པ་ལ་ལ་ཚོ་གི་ར་ཚང་མ་ཡོང་མ་ལ་བར་ཆད་མེད་པ་གི་ཆེད་དུ། ད་རྒན་གྱི་སྐར་མ་གི་ཡིག་ཚོ་གི་མ་ནི་དགའ་དགའ་སོ་རྒན་གྱི་སྐར་མ་ཚོ་ལ་རེད། དེ་གི་ཡིག་སྙན་མོ་རེ་ཁྱེད་རྣམ་པ་ཐམས་ཅད་ཀྱི་སྙན་ལམ་དུ་འབུལ་རྒྱུ་ཡིན། དེ་ཁྱེད་རྣམ་པ་ཚང་མ་ཡོང་མ་གི་ཐུགས་སེམས་དྲང་པོ་ངང་ནས་ཚོ་གི་ར་སེམས་ཙེ་ཉོན་རོགས་གྱིས། ཉོན་ཚར་བའི་གི་སྐབས་སུ་ང་མ་བ་མོ་ལ་དོ་ཁུར་རེ་རེ་ཙེ་རྒྱག་གི་རོགས་གྱིས་ཟེར་ཏེ་ང་མ་བ་མོ་གི་རེ་བ་ཆེ་ཤོས་དེ་དེ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ཞེ་མ་རྣམ་པ་བཀྲ་ཤིས་བདེ་ལེགས། ཨ་གཞུང་རྣམ་པ་ཤོག་རྒྱག་ཤོག་གོ། ཨོ་ཡ། གོ། བདག་ཅི་ཞིག་ན་ན་རྒྱ་ཅང་ལོ་མི་མགོ་ནས་ཉེ་ལོང་ངེ་ཟི་ཞིག་བྲག་གི་ཤ་ཀན་ཅི་གི་ལ་ཉེ་ན། རོ་ཐུག་གི་སོང་ཉེ་ལུས་ཡིན་དོང་ཁེ་ཅན་ཡ་ཉེ་ཁེ་བར་ནས་ཉེ་ལང་ངེ་ལོ་བུ་གི་ཤང་ལོ་གི་ལ་ཉེ་ན། རོ་ཤེ་འདམ་ཅན་གྱི་སྒྲ་རེ་ལུ་ཡང་དཀར་ཡེ་ལ་ཅེར་ན། ཡོང་ལ་ཅེར་ནས་ཤོག་དེ་ལ་ཕྱི་ལྟར་བཞིན་ན། ད་རུ་རོ་ཆུང་གི་ཁ་མདོག་དགའ་བོ་ཅན་ཉི་ཟླ་ཁ་དྲོ། འཇོ་སྐོར་མོ་འགི་འདྲི་རང་ཁྱིམ་ལ་སྡུག་མིན་པ་ཡ་ནག་མི་དྲི་ཡི། ངའི་ཤོག་ལ་འཐེན་ནས་ཡོང་ཐབས་སྤང་ཨ་ལོང་ཡང་ལོང་ཁུ་ནས། ལ་བཀྲ་མ་འདུག་ཞིང་དེ་རེ་ཁྱེར་དུ་སྤྲོ་དགའ་གི་སྐེར། ལྗིད་དེ་འཇོག་ཟུར་དུ་སེ་པ་ལ་ལ། རོ་མདངས་ཆེན་ནི་གངས་ཀྱི་སྐར་མ་ཡ་ཚུར་གོ་ནས་ལེན་བསམ་ཡ་འོ་ནས། ཀོན་ཀྲུ་ལ་ཙེ་རྒྱ་རོ་ཅི་ད་མོ་གོ་སང་ཁར་གོ་དུ་ལ། ཀོན་ཀྲུ་ལོ་ཧ་ཐེ་ཡ་ཤེ་ཤེ་ནམ་ཤེ་ཤེ་འོ་ཤེ་ཅེ་ཅེ་སི་མི་ཤེ་མི་ཤེ་མི་ཤེ་པོ་པེ་པོ་པེ།